ད་རིང་འདིར་ཕེབས་པའི་གི་ཁྱེད་རང་ཚོ་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་ད། སྤྱིར་བཏང་ནས་ད་མཐོང་རྒྱ་ཡོད་མཁན་རེད་བ། ཨ་ནི་ག་ལབ་དགོས་རེད། བསམ་ཤེས་ཡོད་མཁན། ཨ་ནི་སྤྱི་ཚོགས་ཀྱི་འགན་ལེན་ཏོག་ཙམ་ཡོད་མཁན་དེ་ལ་ང་རང་གིས་ཟེར་དུས་ག་ལ་རིག་གནས་པ་ཟེར་ནས་དེ་འདྲས་ཅིག་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན། ད་སློབ་གྲྭ་ནང་ལོགས་ལ་ཁྱེད་རང་ཚོ་སློབ་སྦྱོང་བྱེད་དགོས་ཡ་དང་། ཨ་ནི་དེབ་ཀློག་ཡ་དང་དེ་ཚོ་ཚང་མ་རིག་གནས་ནང་ལོགས་ཀྱི་རྩ་ཆེན་པོ་ཅིག་རེད་རེད་བ། དེ་མ་ཟད་ཀྱི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ལག་ལེན་བསྟར། བེད་སྤྱོད་བྱས། བརྟག་ཞིབ་བྱས། དེ་འདྲས་བྱས་ཀྱི་འབྲས་བུ་དེ་ལ་ཨ་ནི་དངོས་སུ་གི་རིག་གནས་པ་ཟེར་ན་ཟེར་ཆོག་རེད་རོ། དེ་ཡིན་དུས་ག་ལ་རིག་གནས་པ་ཟེར་དུས་ག་ལ་ད་ང་ཚོ་ཚང་མ་གི་དཔེ་མ་སྲིད་ཀྱི་ལྷག་པར་དུ་ང་ཚོ་བོད་མི་རོ། དཔེ་མ་སྲིད་ཀྱི་ངའི་བསམ་པ་ལ་དེ་གལ་ཆེན་པོ་ཅིག་རེད་ཤག་བསམ་གྱི་འདུག་ང་ཚོ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཐོག་ལ་རོ། ཨ་ནི་ད་ལྟ་ག་ལབ་དགོས་རེད། རིག་གནས་པ་ཟེར་དུས་ག་ལ་ད་གཅིག་གིས་གཅིག་ལ་བསམ་ཤེས་ཡོད་མཁན་རེད་བ། གཅིག་གིས་གཅིག་ལ་བརྩི་བཀུར་ཡོད་མཁན། ཨ་ནི་མཐོང་རྒྱ་ཆེན་པོ་རེད་བ། ཉམས་ལེན་ཡོད་མཁན་དེ་འདྲས་ལ་རིག་གནས་པ་བྱེད་ཆོག་གི་འདུག་ད་ང་དེ་དཔེ་ཅིག་བཞག་པ་ཡིན་ན་སྔོན་མ་ང་རང་རོགས་པ་རྒན་ལགས་ཅིག་ཡོད། ཁོ་རང་གིས་ང་ལ་ག་རེ་ཟེར་གྱི་འདུག་ཟེར་ན། གྲགས་པ་ལགས། ཁོ་རང་ཁུལ་མིག་ལ་ཡོང་གི་ཡིན། ཟླ་བ་གཉིས་གསུམ་བསྡད་ཀྱི་ཡིན། ཁོ་ལ་ཁང་པ་གནས་ཚང་ཅིག་གཡར་རོགས་བྱེད། ང་ལ་ཐབས་ཤེས་བཏང་རོགས་བྱེད། ཨ་ནི་སྣ་ཁ་གཉིས། ཁོ་ལ་དགེ་ཕྲུག་མང་པོ་ཅིག་ངོ་སྤྲོད་བཏང་རོགས་གནང་། ཨ་ནི་རྒྱ་དང་ད་འདྲ་མ་འདྲ་མི་རིགས་ཀྱི་དགེ་ཕྲུག་རེད་བ། ཡུན་ནན་ནང་ལ་ད་མི་རིགས་འདྲ་མ་འདྲ་ཡོད་རེད་བ། དེ་དུས་ཁོ་ལ་དགེ་ཕྲུག་མང་པོ་ཅིག་ངོ་ཤེས་བཏང་རོགས་གནང་། ཆོས་བཤད་ཀྱི་ཡིན། ཁོ་ཚོ་ལ་སེམས་པ་ལྷོད་ལྷོད་ག་འདྲས་བྱེད་དགོས་འདུག་སེམས་པ་སྐྱིད་པོ་ག་འདྲས་བྱེད་དགོས་འདུག་རེད་བ། ཨ་ནི་འདི་ག་ལབ་དགོས་རེད། ཞི་གནས་ག་འདྲས་སྒོམ་དགོས་ཀྱི་འདུག་རེད་བ། འདི་འདྲའི་ཐོག་ལ་ཁོས་ཀྱི་སློབ་གསོ་བྱེད་ཀྱི་ཡིན། ཨ་ནི་གསུམ་ནས་ཁོ་རང་ན་ཚ་ཡོད། གཟུགས་པོ་ལ་འདི་ག་ལབ་དགོས་རེད། སྲོག་རླུང་འདུག་ལམ་སང་ལམ་སང་ཁོང་ཁྲོ་ཟ་གི་འདུག་ལམ་སང་ལམ་སང་རྩིག་པ་ཟ་གི་འདུག་ཨ་ནི་ལམ་སང་ལམ་སང་མི་ལ་བཀའ་བཀྱོན་བཏང་། སེམས་མི་བདེ་བ་རེག་གི་འདུག་འདི་གསུམ་དེ་ལ་ཁྱེད་རང་རོགས་པ་བྱེད་རོགས་བྱེད་ད་ཟེར། སྨན་པ་འདི་ཚོ་བཙལ་དགོས་ཡ་བཙལ་རོགས་བྱེད་ཟེར་དུས་ང་གད་མོ་ཤོར་དེ། ཧ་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 ཧ། ང་གད་མོ་ཤོར་དེ་རེད། རྒན་ལགས་ད་ལྟ་ཁྱེད་རང་ཁུལ་མིག་ལ་ཡོང་རྗེས་དགེ་ཕྲུག་བཙལ་རྗེས་ཨ་ནི་ཁོ་ལ་སེམས་པ་བཟང་པོ་བྱེད་ཡ་དང་སེམས་པ་མི་འཁྲུག་པ་ག་འདྲས་བྱེད་དགོས་ཡ། ཞི་བ་ག་འདྲས་བྱེད་དགོས་ཡ་ལབ་ཀྱི་ཡིན་ལབ་ཀྱི་འདུག་ཁྱེད་རང་སྲོག་རླུང་འཕར་བསྡད་རྗེས་ཁྱེད་རང་ཁོང་ཁྲོ་ཟ་རྗེས་རེད་བ། རྟག་པར་རེ་ཞིག་མི་ལ་བཀའ་བཀྱོན་བཏང་ཚོད་དམ་བཏང་དེ་འདྲས་བྱས་པ་ཡིན་ན་ཨ་ནི་ག་འདྲས་ལབ་ཀྱི་ཡིན་རེད་བ། ཨ་ནི་མི་གཅིག་གིས་མི་ལ་དགེ་ཕྲུག་ལ་ག་འདྲས་བྱས་ནས་ངོ་སྤྲོད་བཏང་དགོས་རེད་ཟེར་བ། སེམས་པ་བཟང་པོ་བྱས། སོ་སོ་གི་སེམས་པ་དང་པོ་འདི་བཅུན་མ་ཐུབ་ན་ཨ་ནི་མི་ལ་ཨ་ནི་སེམས་པ་བཟང་པོ་བྱེད་ཟེར་ན་ད་ཁྱད་མཚར་ཡོད་མ་རེད་ཟེར། ཨ་ནི་རྩེད་མོ་རྩེ་བྱས་ད་གད་མོ་ཤོར་བྱས་འདི་འདྲས་ཀྱི་གནས་ཚུལ་ཡོང་གི་འདུག་བ། དེ་ཡིན་དུས་ག་ལ་ད་རིག་གནས་པ་ཟེར་དུས་དཔེར་ན་ང་ཚོ་ཐང་ག་གི་རིག་གནས་པ་ཡིན་ནའི་རེད། སྒྱུ་རྩལ་གྱི་རིག་གནས་པ་ཡིན་ནའི་རེད། ལོ་རྒྱུས་རེད། ད་འདྲ་མ་འདྲ་ཡོད་རེད་བ། རེད་བ། ད་ང་ཚོ་སོ་སོ་རིག་གནས་པ་ཡིན་ཟེར་དུས་ག་ལ་སོ་སོའི་རིག་གནས་འདི་དོ་སྣང་མ་བྱེད་རེད་བ། སོ་སོ་གི་རིག་གནས་དེ་རྩ་ཆེན་མ་བྱེད་ན་ངས་ཟེར་དུས་རིག་གནས་པ་ཡིན་ཟེར་ན་ཁྱད་མཚར་ཚ་པོ་ཞིག་མཐོང་གི་འདུག་རྒན་ལགས་སྐུ་ཁམས་བཟང་། དགེ་རྒན་ཁྱེད་རང་ལ་གལ་སྲིད་ཨ་ཕ་ཡིས་གདམ་ག་བྱེད་དུ་འཇུག་ན་ཁྱེད་རང་བསྡུ་པ་བྱེད་རྒྱུ་རེད་དམ་རིག་གནས་པ་བྱེད་རྒྱུ་རེད་ཟེར། འོ་ད་ང་ཕ་རྒན་གྱི་རེད་བ། ང་ལ་གདམ་ཁ་བྱེད་བཅུག་པ་ཡིན་ན། ད་ངས་བསམ་བློ་ཅིག་བཏང་དུས་ག་ལ་ཕལ་ཆེར་ང་རང་དྲེལ་པ་བྱེད་ན་དགའ་ས་རེད། གང་ཡིན་ཟེར་ན། ད་རིག་གནས་པ་ཡིན་ནའི་རེད་རེད་བ། ད་ལྷག་པར་དུ་དྲེལ་པ་བྱས་པ་ཡིན་ན། དྲེལ་པའི་གི་དེ་ལག་ལེན་བསྟར། གང་ཡིན་ཟེར་ན་ཁོ་ལས་ཀ་དེ་གཅིག་ནས་དཀའ་ལས་ཁག་པོ་རེད། གཉིས་ནས་ཁོ་ག་རེ་ལབ་དགོས་རེད། ང་ཚོ་གི་འགྲན་སློང་ཟེར་བྱས་དེའུ་གྲངས་དང་ཨ་ནི་སྣང་བ་སྐྱིད་པོ་གི་ལས་ཀ་ཅིག་རེད་འདུག་བ། དེ་ཡིན་དུས་ག་ལ་ང་རང་གི་གདམ་ཁ་དེ་ཡིན་ན་ཕལ་ཆེར་དྲེལ་པ་བྱེད་ས་རེད། ཨ་ནི་དྲེལ་པ་བྱེད་བྱས་རིམ་པས་ཀྱི་ལག་ལེན་བསྟར། དཀའ་ལས་བརྒྱབ། ཉམས་མྱོང་བསགས། ཨ་ནི་འདི་ནས་ག་ལེ་ག་ལེ་ཨ་ནི་སོ་སོ་གི་རིག་གནས་པ་ཆགས་འགྲོ་ཡ་གི་དེ་ལ་གོ་སྐབས་ཡག་པོ་དང་རེད་བ། དཔེར་ན་ང་ཚོ་གི་ཚད་མ་རིག་པ་ནང་ལ་རེད་བ། ལག་ལེན་དེ་བདེན་མིན་ཡིན་སྟངས་ཀྱི་ཞིབ་བཤེར་དེ་ཚད་གཞི་གཙོ་བོ་ཡིན་ཟེར་བ། དེ་ལག་ལེན་དེ་གཙོ་བོ་རེད་འདུག་བ། དེ་ཡིན་དུས་ག་ལ་དཔེར་ན་ང་ཚོ་གི་ཆུ་ཆེན་པོ་གཅིག་ནང་ལ་རེད་བ། ཁྱེད་རང་ཆུ་རྐྱལ་རྒྱག་མཁན་མཁས་པ་ཡིན་ཟེར་ན། ཆུ་རྐྱལ་རྒྱག་མཁན་མཁས་པ་ཡིན་ན་ཆུ་གི་གཏིང་ཟབ་པོ་དང་ཆུ་གི་རྒྱ་ཆེ་ཆུང་དང་རེད་བ། ཆུ་འདི་ག་འདྲས་ཡིན་མིན་ཧ་གོ་བ་མ་ཚད་ཀྱི་ཆུ་ནང་ལོགས་ལ་ཁྱེད་རང་རྐྱལ་རྒྱག་ཤེས་དགོས་རེད། རེད་བ། འདི་རྒྱག་ཤེས་པ་ན་ཁྱེད་རང་ཆུ་རྐྱལ་པ་ཟེར་ནས་འདི་དང་ང་ཚོ་ཡིན་ནའི་རིག་གནས་པ་ཟེར་ནས་གཙོ་བོ་སྤྱི་ཚོགས་ནང་ལོགས་ཀྱི་ཉམས་མྱོང་དང་སྤྱི་ཚོགས་ནང་ལོགས་ཀྱི་འགྲོ་སྟངས་རེད་བ། ཨ་ནི་མཐོང་རྒྱ། ཨ་ནི་ས་ཆ་ག་པ་གང་ས་འགྲོ་ཧ་གོ་ཚར་དུས་གཞི་ནས་ངས་རིག་གནས་པ་ཟེར་ནས་འདི་ཚོ་ལ་ཕན་ཐོགས་ཆེན་པོ་འདུག་ཟེར་གྱི་འདུག་བྱས་ཙང་ལག་ལེན་འདི་ནས་ཨ་ནི་ང་ཚོ་མུ་མཐུད་ནས་ཉམས་མྱོང་བསགས་བྱས་རིག་གནས་པ་རེད་ཟེར་ནས་འདི་འདྲས་བྱས། ང་རང་ཡིན་ན་གྲས་པ་འདི་བདམས་ས་རེད་ཨོ། རྒན་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་གིས་རིག་གནས་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་བག་ཆགས་བཟོ་བྱེད་དེ་ཅི་ཅི་འདྲ་ཞིག་ཡིན། བག་ཆགས་དེ་རེད་བ། ཨོ་ད་ངེད་ཀྱིས་དེ་ག་ལབ་དགོས་རེད། རིག་གནས་སྦྱང་དུས་ཀྱི་བག་ཆགས་ཐོག་ལ་བཤད་པ་ཡིན་ན་རེད་བ། ད་ག་ལབ་དགོས་རེད། སྤྱི་བཏང་གི་ང་ཚོ་དེ་སློབ་གྲྭ་ནང་དང་རེད་བ། ཨ་ནི་དེ་ག་ནང་བཞིན་སྤྱི་ཚོགས་ནང་ལ་བག་ཆགས་མང་པོ་བཞག་ཡ་ཡོད་རེད། ད་ང་རང་རང་གི་སྒེར་གྱི་ཐོག་ལ་བཤད་པ་ཡིན་ན་ང་རང་དགོན་པ་ནང་ལ་བསྡད་པའི་སྐབས་ལ་དཔེ་མ་སྲིད་ཀྱི་བག་ཆགས་ཡག་པོ་བསགས་བཞག་བསམ་གྱི་འདུག་གང་ཡིན་ཟེར་ན། དགོན་པ་ནང་ལོགས་ལ་ང་ཚོ་གི་ད་ཉམས་བཅོས་ཀྱི་སློབ་གྲྭ་ཐོག་ནས་བཤད་པ་ན་ཆུང་རིམ་སློབ་གྲྭ། འབྲིང་རིམ་སློབ་གྲྭ། དེ་ནས་མཐོ་རིམ་སློབ་གྲྭ་རེད་བ། དེ་ནས་ང་ཚོ་ག་ལབ་དགོས་རེད། ག་ལབ་དགོས་རེད་དེ། མང་པོ་ཡོད་རེད་བ། རེད་བ། རིམ་པ་མང་པོ་ཡོད་རེད་བ། ད་དགོན་པ་ནང་ལོགས་ལ་ཆུང་རིམ་སློབ་གྲྭ་ཡིན་ནའི་རེད། འབྲིང་རིམ་སློབ་གྲྭ་ཡིན་ནའི། མཐོ་རིམ་སློབ་གྲྭ་ཡིན་ནའི་རེད། ད་དུང་དགའ་ལྡན་ཁྲི་པ་རེད་བ། ཨ་ནི་མཚན་ཉིད་པ། སྒྱུ་རྩལ་པ། གསོ་བ་རིག་པ། ཚང་མ་དེ་དགོན་པ་གཅིག་ནང་ལ་བསྡད་ཀྱི་འདུག་བ། དགོན་པ་གཅིག་ནང་ལ་བསྡད་དུས་ང་ཚོ་མིག་དཔེ་ལྟ་ས་དེ་ཐག་ཉེ་པོ་ཞེ་པོ་རེད་བསྡད་ཤག་དཔེར་ན་ང་ཚོ་དགའ་ལྡན་ཁྲི་པ་རེད་བ། དཔེར་ན་ང་ཚོ་གི་མཁན་པོ། དཔེར་ན་ང་ཚོ་གི་འདི་ག་ལབ་དགོས་རེད། གསོ་བ་རིག་པ་ཐོག་ལ་མཁས་པ། ཨ་ནི་སྒྱུ་རྩལ་ཐོག་ལ་མཁས་པ། ཚད་མ་རིག་པ་ཐོག་ལ་མཁས་པ། ཨ་ནི་ང་ཚོ་འཛིན་གྲྭ་དང་པོ་ནས་སློབ་ཆུང་སྦྱང་དུས་ནས་ཨ་ནི་འདི་ག་ལབ་དགོས་རེད། མཁན་པོ་དང་དགེ་བཤེས་དང་རེད་བ། ཨ་ནི་མཚན་ཉིད་རིག་པ། དཔེ་ཆ་བ་ཚང་མ་དེ་ལམ་སང་དེ་འདྲའི་ལྟ་ཡ་ཡོད་དུས་མིག་དཔེ་ལྟ་ཡ་དེ་སྟབས་བདེ་པོ་འདུག་བ། དེ་ཡིན་དུས་མིག་དཔེ་ལྟ་ཡ་ཐག་ཉེ་པོ་ཡིན་དུས་ག་ལ་ཨ་ནི་རིག་གནས་སྦྱང་ཡ་གི་དེ་བག་ཆགས་དེ་དེ་ནས་དཔེ་མ་སྲིད་ཀྱི་ཡག་པོ་ཅིག་འདུག་བསམ་གྱི་འདུག་ངས་རེད་བ། སྤྱི་བཏང་གི་ང་ཚོ་སློབ་གྲྭ་དེ་ཚོ་ཚང་མ་གལ་ཆེན་པོ་རེད་དེ། ཡིན་ནའི་མཉམ་དུ་ཡོད་དུས་ཨ་ནི་གཅིག་གིས་གཅིག་ལ་མིག་དཔེ་ལྟ་ས་དེ་ཐག་ཉེ་པོ་ཡིན་དུས་ག་ལ་དཔེ་མ་སྲིད་ཡག་པོ་མཐོང་གི་འདུག་རེད་བ། ད་འདི་ད་ལྟ་ང་ཚོ་བག་ཆགས་ཐོག་ལ་འདི་མང་པོ་ཅིག་བཤད་ཡ་འདུག་རེད་བ། ཨ་ནི་ང་རང་ལྷག་པར་དུ་ད་ལྟ་དཔེར་ན་ང་རང་ཕྱི་རྒྱལ་ལ་སློབ་སྦྱོང་བྱེད་དུས་རེད་བ། མི་གཞན་གྱི་རིག་གནས་སྦྱང་དུས་ཨ་ནི་དངོས་སུ་གི་རང་ཉིད་ཀྱི་རིག་གནས་དེ་སྦྱངས་པ་འདྲ་བོ་རེད་ཤག་རེད་བ། དེ་ཡིན་དུས་ཀ་མི་གཞན་གྱི་རིག་གནས་སྦྱང་དུས་ཀ་ང་སྔོན་མ་ཡིན་ན་ཕྱི་རྒྱལ་ལ་འགྲོ་དུས་ཀ་ཨ་ལས་ད་ང་རང་འདི་ག་ལབ་དགོས་རེད། བོད་ཀྱི་རིག་གནས་ད་ང་ཧ་གོ་ད་གོ་ཟེར་མཁན་བཟོ་འདྲ་བོ་རེད་བ། སོ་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 སྣང་ཆུང་ར་བྱས་ནས་དེ་བྱེད་དུས་དངོས་སུ་གི་ཕྱི་རྒྱལ་གྱི་རིག་གནས་སྦྱང་དུས་ག་ལ་ཝ་སོ་སོ་གི་རིག་གནས་དེ་དེ་འདྲས་མང་པོ་ཧ་གོ་མི་འདུག་ད་རེད་བ། སོ་སོ་རིག་གནས་དེ་དེ་འདྲས་སྦྱང་དགོས་འདུག་ད། ཨ་ལས་ང་ཧ་མ་གོ་བ་དང་དེ་ཉམས་མྱོང་མ་བསགས་པ་མང་པོ་ཅིག་ལས་བསྡད་ཤག་རེད་བ། བྱས་ཙང་མི་གཞན་གྱི་རིག་གནས་སྦྱང་དུས་རང་ཉིད་ཀྱི་སོ་སོ་རང་ཉིད་ཀྱི་རིག་གནས་འདི་སྦྱང་བསྡད་པ་འདྲ་བོ་རེད་ཤག་རེད་བ། དེ་འདུག་དཔེར་ན་འདི་ག་ལབ་དགོས་རེད། ངའི་བུ་མོ་ཡིན་ན་རེད་བ། ད་ལྟ་ཕྱི་རྒྱལ་མཉམ་དུ་བོད་ཡིག་སྦྱང་བཅུག་ཡིན། ཁོ་རང་ཉམ་ཆུང་བོད་པ་ཡིན་ཙང་བོད་ཡིག་ཐོག་ལ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་མི་འདུག་བ། དེ་ཡིན་དུས་ངས་ཕྱི་རྒྱལ་མཉམ་དུ་ཁོ་རང་བོད་ཡིག་སྦྱང་བཅུག་དུས་ཕྱི་རྒྱལ་འདི་ཚོ་ནི་འཛིན་གྲྭ་མ་ཚོགས་སྐབས་ནས་ཆ་ཚང་གྲ་སྒྲིག་ཞུ་བྱས་ཤག་ཁོ་རང་གྲ་སྒྲིག་མ་བྱས་དེ་འདྲ་བྱེད་དུས་ཨ་ནི་གཞུག་གུ་ལ་འཛིན་གྲྭ་ནང་ལ་ཚོགས་དུས་ག་ལ་ཕྱི་རྒྱལ་དུ་ཚང་མ་བོད་ཡིག་ཕར་རྨང་གཞི་ཁོ་ཚོ་ཚང་མ་སྦྱངས་ཚར་འདུག་བ། བུ་མོ་གི་ཚུར་ནང་སླེབས་བྱས་ཨོ་པཱ་ལགས། ག་རེ་ཕྱི་རྒྱལ་དུ་ཚོ་ང་ཚོ་བོད་ཡིག་ཚང་མ་ང་ཚོ་བོད་པ་ལས་ཡག་ག་འདུག་རེད་བ། ད་ང་ད་ངོ་ཚ་བ་ལ། ང་བོད་པ་ཡིན་ནའི་ད་དུང་ཁོ་ཚོ་འདྲ་པོ་དེ་འདྲའི་བོད་ཡིག་དེ་འདྲའི་སྦྱོང་བརྡར་བྱུང་མི་འདུག་དེ་ཡིན་ཙང་ང་ག་རེ་ལབ་དགོས་རེད། ཁོ་རང་གི་རང་བཞིན་གྱི་ཨ་ནི་དེ་སེམས་ཤུགས་འཕར་ཡག་དང་རེད་བ། བྱས་ཙང་འདི་འདྲས་ཀྱི་གོ་སྐབས་སྤྲད་ཡག་དང་ཨ་ནི་དཔེར་ན་སློབ་གྲྭ་ནང་ལ་ང་ཚོ་དེ་ག་རེ་ལབ་དགོས་རེད། ད་ག་རེ་ལབ་དགོས་རེད། དེ་思想品德ལབ་ཀྱི་རེད་བ། བསམ་བློའི་ཀུན་སྤྱོད་ཀྱི་ད་ལྟ་སློབ་གསོ་མང་པོ་ཡོད་རེད་བ། དེ་སློབ་གསོ་ནང་ལོགས་ལ་ང་རང་གི་བསམ་པ་ལ་ད་ཡིག་ཐོག་ནང་གི་སློབ་གསོ་དེ་ཚོ་ད་དཔེ་མ་སྲིད་ཀྱི་ཕན་ཐོགས་ཆེན་པོ་རེད་རེད་བ། ཡིན་ན་ཡང་དཔེར་ན་ད་རིང་དགེ་རྒན་གྱིས་སློབ་ཕྲུག་དེ་ཚོ་ཕར་ཕྱི་ལོགས་ལ་ཁྲིད། ཁྲོམ་དཀྱིལ་ལ་འགྲོ། ཡང་མིན་ན་གྲོང་པ་ལ་འགྲོ་རེད་བ། གད་སྙིགས་ག་པར་གཡུག་བཞག་ས་ཆ་བཙོག་པ་ག་པར་བཟོས་བཞག་ཁོ་རང་གཙང་མ་བྱེད་བཅུག་ཁོ་རང་གད་སྙིགས་སྒྲུག་བཅུག་ ངས་བསམ་པ་འདི་འདྲས་བྱས་པ་ཡིན་ན་དཔེ་མ་སྲིད་ཀྱི་ཕན་ཐོགས་ཆེན་པོ་འདུག་བསམ་གི་འདུག་ཁོ་རང་གད་སྙིགས་བཙོག་པ་ཡིན་ནའི་རེད། གང་མིན་ཚད་ཀྱི་བཙོག་པ་ཡིན་ནའི་ཁོ་རང་སྒྲུག་བཅུག་དེ་འདྲས་བྱེད་དུས་སྐབས་ལ་ཁོ་རང་ཨོ་གད་སྙིགས་དེ་གཡུག་རྒྱུ་མི་འདུག་ཨ། གཡུག་སོང་ན་ང་ཚོ་ལག་པ་འཆང་དུས་བཙོག་པ་རེད་ཤག་དྲི་མ་ཁ་གི་འདུག་ཟེར་མཁན་བཟོ་འདྲ་བོ་རེད་བ། ཁོ་རང་བཞིན་གྱི་དེ་སློབ་གསོ་ཤུགས་ཆེ་རུ་ཐེབས་ཡག་གི་དེ་ལ་གལ་ཆེན་པོ་ཞེ་པོ་འདུག་དཔེར་ན་ང་ཚོ་ད་ལྟ་བསམ་བློའི་གི་ཀུན་སྤྱོད་ཀྱི་ད་思想品德ནང་ལབ་དུས་དཔེར་ན་དེ་རྩོམ་མང་པོ་ཞེ་པོ་རྒྱག་དགོས་རེད་བ། ད་རྒྱ་གི་ཟེར་ན་作业ཟེར་དགོས་རེད་བ། རང་སྦྱོང་རེད་བ། རང་སྦྱོང་མང་པོ་ཡོད་དུས་ངའི་བསམ་པ་ལ་སློབ་གྲྭ་ནང་ལོགས་ཀྱི་རང་སྦྱོང་དེ་གལ་ཆེན་པོ་ཡིན་དང་ཡིན། དེ་མ་ཟད་ཀྱི་ཡང་ཕྱི་ལོགས་ལ་འགྲོ་བྱས་རེད་བ། དཔེར་ན་ང་ཚོ་གི་ད་ལྟ་རྒྱལ་ས་ནང་ལོགས་ལ་དེ་ཁང་པའི་གི་ཕྱི་ལོགས་ལ་ཡོད་པའི་གློག་ཤེལ་རྡོ་རེད་རེད་བ། དེ་ག་ནང་བཞིན་གྱི་ལམ་གྱི་ནང་ལ་གི་ཁ་ལ་དམར་སྟེང་ལ་གི་རེད་བ། དེ་ལམ་གྱི་ཀ་བ་སྒང་ལ་གློག་ཡོད་མཁན་དེ་ཚང་མ་རྡོ་གཞུས་བཅག་ཚར་རེད་བ། ཨ་ནི་སྤྱི་པའི་གི་ད་ག་ལབ་དགོས་རེད། སྤྱོད་ཆས་སྤྱི་རྫས་རེད་བ། མང་པོ་ཅིག་གཏོར་སྐྱོན་བཏང་བསྡད་ཀྱི་འདུག་བ། གྲོང་པ་གྲོང་གསེབ་ཡིན་ནའི་རེད། རྒྱལ་ས་ཡིན་ནའི་རེད་རེད་བ། ད་སྤུ་གུ་དེ་ཚོ་ཚང་མ་སློབ་ཕྲུག་དེ་ཚོ་ཕ་གིར་འགྲོ་བཅུག་བྱས། ཁོང་ཚོ་ལ་རྩོམ་བྲིས་བཅུག་ཁོང་ཚོ་ལ་རང་སྦྱོང་བྱེད་བཅུག་ཁོ་ས་ཆ་འདི་འདྲའི་གི་གྲོང་ཁྱེར་ཡག་པོ་ཅིག་ནང་ལ་སྤྱི་རྫས་ཀྱི་ད་ལྟ་གློག་གི་ཤེལ་རྡོ་ཚང་མ་རྡོ་གིས་བཅག་བཞག་ཤག་རེད་བ། འདི་བཅག་ནས་ཨ་ནི་སྤྱི་ཚོགས་ལ་ག་རེ་འགྲིག་གི་མི་འདུག་ཁོ་གི་བྱ་སྤྱོད་འདི་ཡག་པོ་རེད་འདུག་གས་སྡུག་ཅག་རེད་འདུག་ཁོ་ཚོ་ལ་རྩོམ་རྒྱག་བཅུག་རང་སྦྱོང་བྱེད་བཅུག་ཡི་གེ་བྲིས་བཅུག་རེད་བ། འདི་ཡིན་དུས་ག་ལ་ཨ་ནི་ངས་རང་བཞིན་གྱིས་ཁོ་ཚོ་ལ་སྤུ་གུ་དེ་ཚོ་ལ་རང་བཞིན་གྱིས་ལམ་སང་སློབ་སྦྱོང་བྱེད་ཡག་དང་ཁོར་ཡུག་སྲུང་སྐྱོབ་བྱེད་ཡག་དང་ཨ་ནི་དེ་སློབ་སྦྱོང་ཐེབས་ཡག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཁེལ་གྱི་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ག་ལ་དེ་འདྲས་ཀྱི་ཐོག་ལ་ངའི་བསམ་པ་ལ་དཔེ་མ་སྲིད་ཀྱི་ཡག་པོ་འདུག་བསམ་གྱི་འདུག་རྒན་ལགས་ཁམས་བཟང་། ངའི་དྲི་བ་ནི། དགེ་རྒན་ཁྱེད་རང་གིས་སྐད་ཡིག་སྣ་ཚོགས་སློབ་སྦྱོང་བྱེད་སྐབས་དེ་དཀའ་ངལ་ཅི་འདྲ་ཞིག་འཕྲད་བྱུང་། དཀའ་ངལ་དེ་ཚོ་སེལ་བ་ལ་ཁྱོད་ཀྱིས་ཐབས་དང་རིག་པ་ཅི་འདྲ་ཞིག་སྤྱོད་པ་དེ། སྐད་ཡིག་སྦྱང་དུས་རེད་བ། ད་ནི་སྐད་ཡིག་སྦྱང་དུས་ད་ང་རང་ཡིན་ནའི་སྐད་རིགས་ཁ་ཤས་ཤེས་ཀྱི་ཡོད་རེད་བ། ལུང་པ་ཁ་ཤས་ཅིག་གི་སྐད་རིགས་ཤེས་ཀྱི་ཡོད། ད་སྐད་རིགས་སྦྱང་དུས་ག་ལ་ད་ལྟ་ཁྱེད་རང་གི་དྲི་བ་ནང་ལ་དཀའ་ངལ་དང་རེད་བ། དེ་ལ་ཐབས་དང་ཤེས་རབ་ག་རེ་ཡོད་ཟེར་ན་རེད་བ། ད་ངའི་བསམ་པ་སྐད་ཡིག་སྦྱང་དུས་ག་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། སྐད་ཡིག་དང་ཡི་གེ་དེ་ཚོ་སྦྱང་ཡག་དེ་ཤིན་ཏུ་ཁག་པོ་རེད་པས་ཟེར་ན་ཡང་ཞེ་དྲག་ཁག་པོ་རེད་མི་འདུག་ད་ཁག་ཤོས་ག་རེ་རེད་ཟེར་ན། དཔེར་ན་ལུང་པ་གཅིག་གི་སྐད་རིགས་སྦྱང་དུས་ལུང་པ་འདི་གི་རིག་གནས་རེད་བ། སྦྱང་ཡག་ཐོག་ལ་འདིའི་ཐོག་ལ་ང་ཚོ་དེ་དོ་སྣང་བྱས། འདིའི་ཐོག་ལ་ང་ཚོ་སེམས་ཤུགས་བྱས། འདིའི་ཐོག་ལ་ང་ཚོ་ཧུར་བརྩོན་བྱས་པ་ཡིན་ན། འདི་གི་རིག་གནས་སྦྱངས་ནས་ཨ་ནི་འདི་སྐད་རིགས་སྦྱང་དུས་ག་ལ་མགྱོགས་པོ་ཤེས་ཡག་དང་། སོ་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 དབྱིངས་འཕར་ཡག་དང་རེད་བ། དཔེར་ན་ངས་དཔེ་ཅིག་བཞག་གོ། ད་ལྟ་ང་ཚོ་ད་བོད་པའི་གི་ང་ཚོ་བཀྲ་ཤིས་བདེ་ལེགས་ལབ་ད་རེད་བ། ཨ་ནི་བཀྲ་ཤིས་བདེ་ལེགས་ལབ་དུས་ག་ལ་གཅིག་ནས་སྒྲ་རེད་བ། གཉིས་ནས་ཚིག་རེད་བ། ད་དུང་ང་ཚོ་གཟུགས་པོ་གི་རེད་བ། དེ་འགུལ་སྐྱོད་བཏང་བ་དང་ཚོར་བ་སྤྲད་པ་དང་རེད་བ། དཔེར་ན་ང་ཚོ་གི་བཀྲ་ཤིས་བདེ་ལེགས་ལབ་ཀྱི་རེད་བ། རེད་བ། བཀྲ་ཤིས་བདེ་ལེགས་ལབ་དུས། ད་འདི་གཞན་དག་མི་རིགས་གཅིག་གིས་སྦྱངས་པ་ཡིན་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་ན་ཁྱད་མཚར་འདུག་བ། རེད་བ། ཡང་ཁོ་རང་གི་བོད་པའི་རིག་གནས་དེ་ཧ་གོ་ན། བཀྲ་ཤིས་བདེ་ལེགས་ཟེར་དུས་གཅིག་ནས་ཁ་ནས་སྒྲ་དེ་བཏོན། ཕྱག་དེ་དེ་འདྲས་བྱས། ཨ་ནི་ཞལ་ཡི་འཛུམ་མདངས་རྒྱས་ཀྱི་རེད་བ། རེད་བ། འཛུམ་མདངས་དེ་འདྲས་བྱེད་དུས་ཨ་ནི་དེ་རེད། དཔེར་ན་ཕྱི་རྒྱལ་གྱི་ན། I don't know དུ་བྱེད་ཀྱི་འདུག་བ། རེད་བ། I don't know ལབ་ག་བྱེད་རེད་བ། ཨ་ནི་འདི་ག་ལབ་དགོས་རེད། རྒྱ་གར་ར་ཅིག་ཡིན་ན་ད། ཨ་ཆ་ཨ་ཆ་ཨ་ཆ་ཟེར་ཡང་མགོ་གཡུག་གི་རེད་ཁོ་ཚོ། རེད་བ། དེ་ཚོ་ཚང་མ་གི་དེ་སྐད་ཡིག་སྦྱང་དུས་ག་ལ་ད་ག་རང་གི་རིག་གནས་དེ་སྦྱང་ཡ་དེ་ངའི་བསམ་པ་ལ་དཀའ་ངལ་ཆེ་ཤོས་ཅིག་རེད་བ། འདི་སྒང་ལ་ཤུགས་རྒྱག་དགོས་ཡ་ཅིག་འདི་སྒང་ལ་ཤུགས་རྒྱག་དུས་ག་ལ་སྐད་ཡིག་དེ་མཉམ་དུ་ཡོང་ཅིག་མགྱོགས་པོ་ཤེས་ཀྱི་འདུག་བ། གཅིག་སྣ་ཁ་གཉིས་ནས་སྐད་ཡིག་དེ་སྦྱང་དུས་ག་ལ་ད་འདི་རེད། ག་ལབ་དགོས་རེད། སྤྱི་བཏང་ནས་ང་རང་ར་ཅིག་ཡིན་ན་དེ། ག་ལབ་དགོས་རེད། དཔེར་ན་སོ་སོ་ལ་དོ་སྣང་། དོ་སྣང་དེ་གལ་ཆེན་པོ་ཞེ་པོ་རེད་ཤག་རེད་བ། ཁྱེད་རང་དོ་སྣང་ད་རྒྱ་གི་ཟེར་ན་兴趣ལབ་ཀྱི་རེད་བ། དབྱིན་ཇི་གི་ང་ཚོ་གི་ཨིན་ཊེ་རེ་སི་ཊི་ལབ་ཀྱི་རེད་བ། དོ་སྣང་དེ་ཡོད་པ་ཡིན་ན། ལུང་པ་འདི་གི་སྐད་རིགས་ཡིན་ནའི་རེད། ལུང་པ་འདི་གི་རིག་གནས་ཡིན་ནའི་རེད། དཔེ་མ་སྲིད་ཀྱི་སྦྱང་ཡ་མགྱོགས་པོ་དང་རེད་བ། སོ་སོ་གི་ཀླད་པ་ནང་ལོགས་ལ་བརྟན་པོ་བསྡད་ཡ་ཐོག་ལ་གལ་ཆེན་པོ་ཞེ་པོ་རེད་ཤག་དེ་མེད་ན་ཁྱེད་རང་དོ་སྣང་མེད་རེད་བ། དེ་མེད་ན་ཁྱེད་རང་གི་བརྩོན་འགྲུས་ཡང་སླེབས་ཐུབ་ཀྱི་མ་རེད། ཧུར་བརྩོན་བྱེད་ཡ་ཁག་པོ་ཡོད་རེད། ད་དེང་སང་ང་ཚོ་སྤྱི་ཚོགས་ནང་ལ་བཤད་བསྡད་ཀྱི་འདུག་སློབ་མ་མང་པོ་གིས་དེ་འདྲ་བཤད་བསྡད་ཀྱི་འདུག་དེང་སང་སློབ་གྲྭ་ཐོན་ལས་ཀ་བྱེད་མཁན་དེ་ཚོ་གིས་ང་མཉམ་དུ་ཐུག་དུས་བཤད་བསྡད་ཀྱི་འདུག་གྲགས་པ་ང་སྔོན་མ་དབྱིན་ཇི་ཡག་པོ་ཤེས་ཀྱི་ཡོད། སློབ་གྲྭ་བསྡད་དུས། ད་ང་དགེ་རྒན་ལ་ཕར་ལོག་ཚར་ཡིན། དགེ་རྒན་ལ་ཕར་སྤྲད་བཞག་ཡིན་ཟེར་གྱི་འདུག་དེ་དུས་ལྟ་དུས་ཁ་ནས་སྙིང་རྗེ་པོ་བཤད་རེད་མ་གཏོགས་བློ་ཕམ་ཡ་ཅིག་རེད་འདུག་རེད་བ། ག་རེ་བྱས་ནས་འདི་འདྲས་སྦྱངས་རྗེས་དགེ་རྒན་ལ་ཕར་ལོག་དགོས་ཡ་ཡོད་རེད་ཟེར་བ། ལོག་དགོས་ཡ་ཡོད་མ་རེད་བ་དངོས་གནས། ཡིན་ནའི་ཁོ་རང་འདི་འདྲས་བཤད་དུས་སྐབས་དོ་སྣང་མེད་པ་དང་རེད་བ། དོ་སྣང་མེད་དུས་ཁོ་རང་གི་ཧུར་བརྩོན་མེད་རེད་བ། སེམས་ཤུགས་མེད་རེད་བ། ཨ་ནི་འདི་སྒང་ལ་གནས་སྐུལ་བྱེད་མ་ཐུབ། སྤྱན་ཁྲིད་བྱེད་མ་ཐུབ་རེད་བ། དེ་འདྲས་ཀྱི་རྐྱེན་གྱིས་ཨ་ནི་སྐད་རིགས་སྦྱང་ཡ་དེ་ཚོ་འདི་ལས་དཀའ་ལས་ཁག་པ། ཨ་ནི་སོ་སོ་གི་དེ་སེམས་ཤུགས་ཆག་རེད་བ། དེ་འདྲས་བྱེད་ཀྱི། དེ་ཡིན་ཙང་ངའི་བསམ་པ་ལ་དོ་སྣང་དེ་གལ་ཆེན་པོ་རེད་ཤག་གཉིས་པ་ནས་ང་རང་ད་དེ་ང་རང་ད་ང་རང་རང་བཤད་པ་ཡིན་ན་ད་ལྟ་དོ་སྣང་གཅིག་པོ་མ་ཚད་ཀྱི་རེད་བ། ད་ལྟ་ངས་བཤད་པ་འདྲ་པོ་རིག་གནས་སྦྱང་དགོས་ཡ་བྱས། དེ་མ་ཚད་ཀྱི་ད་དུང་དེ་ག་ལབ་དགོས་རེད། དཔེར་ན་གཞས་ཉན་ཡ་བཟོ་འདྲ་པོ་དང་གློག་བརྙན་ལྟ་ཡ་བཟོ་འདྲ་པོ་དང་རེད་བ། དེབ་ཀློག་ཡ་བཟོ་འདྲ་པོ་དང་རེད་བ། ཨ་ནི་འདི་དེ་དཔེ་མ་སྲིད་གལ་ཆེན་པོ་འདུག་འདི་འདྲའི་ལྟ་དུས་ག་ལ་ཨ་ནི་ཚིག་མང་པོ་ཚིག་གསར་པ་མང་པོ་ཞེ་པོ་ཅིག་རག་གི་འདུག་བ། ཚིག་གསར་པ་མང་པོ་ཅིག་རག་ཨ་ནི་འདི་མ་ཚད་ཀྱི་ཨ་ནི་གཞུག་གུ་འདི་ལ་ཁྱེད་རང་ད་ལྟ་དེབ་ཀློག་པ་ཡིན་ནའི་རེད། ད་ལྟ་དོ་སྣང་ག་རེ་བྱས་པ་ཡིན་ནའི་རེད། ཡང་བེད་སྤྱོད་གཏང་དགོས་ཀྱི་འདུག་བེད་སྤྱོད་ག་འདྲས་གཏང་དགོས་རེད་ཟེར་ན། དཔེར་ན་ཁྱེད་རང་དབྱིན་ཇི་སྦྱངས་ན། དབྱིན་ཇི་གི་མི་ཅིག་མཉམ་དུ་སྐད་ཆ་བཤད་དགོས་ཀྱི་འདུག་བས། རེད་བ། ཕྱི་རྒྱལ་གྱི་མི་མཉམ་དུ་སྐད་ཆ་བཤད་དགོས་ཀྱི་འདུག་བས། རེད་བ། ཁོ་རང་དང་མཉམ་དུ་མུ་མཐུད་ནས་སྐད་ཆ་བཤད་དུས། ཨ་ནི་ལག་ལེན་བསྟར་བསྡད་རེད་བ། ལག་ལེན་བསྟར་དུས་ཨ་ནི་ཚིག་ནོར་འདུག་བས། ཚིག་འདང་གི་མི་འདུག་བས། རེད་བ། མང་པོ་ཅིག་འདི་ནས་བློ་རྙེད་བྱས། ཨ་ནི་སོ་སོ་ག་ལེ་ག་ལེ་མིང་ཚིག་གསར་པ་མང་པོ་ཅིག་ཧ་གོ། མིང་ཚིག་འདི་གི་ནང་དོན་ཧ་གོ་རེད་བ། ཨ་ནི་དེ་གི་སྐད་ཆ་བཤད་སྟངས་དང་གཟུགས་པོ་འགུལ་སྐྱོད་བཏང་སྟངས་དང་རེད་བ། ཨ་ནི་ཚང་མ་ཧ་གོ་དུས་ནི་སོ་སོའི་སེམས་པ་སྐྱིད་པོ། ཨ་ནི་ཆ་ཚང་ཤེས་པ་ཡོད་དུས་ཉི་མ་རེ་ལས་ཉི་མ་རེ་ཧུར་བརྩོན་བྱེད་སྙིང་འདོད་པ་རེད་བ། བློ་སྟོབས་ཆེ་རུ་འགྲོ་ཡ་གི་དེ་ལ་ཕན་ཐོགས་ཞེ་པོ་ཞིག་འདུག་བསམ་གི་འདུག་རྒན་ལགས་བཀྲ་ཤིས་བདེ་ལེགས། དེ་ནས་ང་ལ་དྲི་བ་འདི་འདྲ་ཞིག་ཡོད་གི། ཁྱོད་རང་སྔ་མ་ཕྱི་རྒྱལ་ལ་སློབ་སྦྱོང་འགྲོ་བའི་སྐབས་སུ། དེ་ནས་ཕྱི་རྒྱལ་གྱི་རིག་གནས་དང་ལྟ་བ། དེ་ནས་ཡུལ་སྲོལ་གོམས་གཤིས་དེ་ལ་སོགས་པ་མི་འདྲ་ས་ཅི་འདྲ་ཞིག་འདུག་དེ་ནས་ཁྱེད་རང་ཉིད་དང་ཕྱི་རྒྱལ་ཡི་སློབ་མ་དང་བསྡུར་ན་རང་ཉིད་ལ་ལེགས་ཆ་ཡང་ན་ཡོན་ཏན་གང་འདྲ་ཞིག་འདུག་ངའི་བསམ་པ་ང་ཚོ་དེང་སང་མི་ནང་ལོགས་ལ་དེ་རྗེས་སུ་ཡི་རང་ཟེར་མཁན་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བསམ་གི་འདུག་རྗེས་སུ་ཡི་རང་གི་བློ་ཡོད་དུས་ག་ལ་ཁྱེད་རང་ཁོ་ལ་བརྩི་བཀུར་བྱེད་ཀྱི་རེད། ཁྱེད་རང་ཁོ་ལ་དགའ་པོ་བྱེད་ཀྱི་རེད། ཨ་ནི་ཁྱེད་རང་ཁོ་དང་མཉམ་དུ་ཐུག་ཡག་གི་གོ་སྐབས་དང་ཁྱེད་རང་ཁོ་མཉམ་དུ་སྐད་ཆ་བཤད་ཡག་གི་མོས་འདུན་ཡོད་དུས་ཨ་ནི་གྲོགས་པོ་སྒྲིག་དགོས་ཀྱི་འདུག་བས། ཁོ་དང་མཉམ་དུ་ག་འདྲས། ཁོའི་མཉམ་དུ་ག་འདྲས། ཁོའི་གི་འཚོ་བ་དེ་ཚོ་མཉམ་དུ་ང་འཛུལ་ཐུབ་ས་རེད་པས། རེད་བ། ཁོ་དང་མཉམ་དུ་ཏོག་ཙམ་གྲོགས་པོ་ཆགས་ན་ག་འདྲས་དགའ་བ་ལ་ཟེར་ནས་དེ་འདྲས་ཀྱི་བློ་ཡོང་དུས་རེད་བ། ང་རང་ཆུང་ཆུང་སྐབས་དུ་བྱས་ཙང་ཁོ་ཚོ་དབྱིན་ཇི་བཤད་དུས་དགའ་པོ་ཞེ་པོ་ཡོད། ང་མཚམས་མཚམས་རྒྱ་གར་གྱི་གློག་བརྙན་ལྟ་ཡ་དགའ་པོ་ཡོད་བ། གློག་བརྙན་ནང་ལ་སྐད་ཆ་སྙན་ངག་ཡོད་པ་རེད་བ། ཚིག་དེ་ཚོ་སྙིང་རྗེ་པོ་དེ་འདྲས་ཡོད་དུས་ཡང་ང་ཨ་ཙི་རྒྱ་གར་སྐད་ཤེས་ན་ཡག་པོ་འདུག་ད་ཟེར་ནས་རེད་བ། དེ་དང་ཨ་ནི་ད་ལྟ་ག་ལབ་དགོས་རེད། ད་ལྟ་ཨུར་དུ་ཟེར་ཡ་སྐད་དེ་རྒྱག་དུས་ག་ལ་ཁོ་ཚོ་ཨུར་དུ་དེ་ནང་ལ་ཡང་སྙན་ངག་གི་རིག་པ་ཞེ་པོ་ཅིག་ཡག་པོ་ཤེས་ཀྱི་རེད། དཔེར་ན་སྙན་ངག་རིག་པ་གཅིག་ང་དེ་སྙན་པོ་ཞུ་གི་འདུག་ག་ལབ་དགོས་རེད། चाय कप से पीते हैं प्लेट से नहीं། प्यार दिल से करते हैं दौलत से नहीं ཟེར་ནས་གཅིག་ཡོད་རེད། ད་ཨུར་དུ་ནང་ལོགས་ལ་པ་ཀི་སི་ཐན་གྱི་སྐད་ལ་རེད་བ། ད་ཁོས་གི་ག་རེ་ལབ་ཡོད་ཟེར་ན་ཇ་འདི་ཀའི་ནས་འཐུང་གི་ཡོད། ང་ཚོ་པི་ལེཊ་ནས་མ་རེད། རེད་བ། དགའ་པོ་འདི་སེམས་ཀྱིས་བྱེད་ཀྱི་ཡོད། སྒོར་མོ་གིས་མ་རེད་ཟེར་དེ་འདྲས་བཤད་ཡ་ཡོད་རེད། ཨ་ནི་དཔེར་ན་མེ་ཏོག་འདི་དེ་ག་ལབ་དགོས་རེད། ང་ཚོ་རྒྱལ་སའི་མེ་ཏོག་རེད་ཤག་དྲི་མ་སྣོམ་ཟེར་བྱེད་ད་ཟེར་བ། ཡི་གེ་འབྲི་མཁན་འདི་ད་ང་སྐྱོ་པོ་ཡིན་ཏེ་ཁྱེད་རང་ང་ལ་ལན་ཅིག་རྒྱག་རོགས་གནང་ད་ཟེར་བ། དེ་འདྲས་ཀྱི་ཚིག་མང་པོ་ཡོད་དུས་ག་ལ་ཨ་ནི་སོ་སོ་གི་དེ་ལ་དབྱིངས་ཕར། དེ་ཚོ་ལ་ཕར་ཡོན་ཏན་འཛིན་རེད་བ། ཨ་ནི་དེ་ཚོ་ཡོན་ཏན་འདི་ང་ལ་བྱུང་ན་ཅི་མ་རུང་བསམ་ཡག་གི་བློ་ཅིག་སླེབས་ཀྱི་འདུག་བ། དེ་འདྲས་ཀྱི་བློ་འདི་སླེབས་ཡག་འདི་གཅིག་ནས་ད་བློ་འདི་དེ་འདྲས་སླེབས་དུས་ག་བློ་འདི་ག་འདྲས་སླེབས་དགོས་རེད་ཟེར་ན་ཁྱེད་རང་འདིའི་འཚོ་བ་ནང་ལོགས་ལ་རོལ་དགོས་འདུག་བསམ་གྱི་འདུག་དཔེར་ན་རེད་བ། འདི་འཚོ་བ་ནང་ལོགས་ལ་དཔེར་ན་གློག་བརྙན་ལྟ་ག་འགྲོ་ན་གློག་བརྙན་ལྟ། ཨ་ནི་མི་མཉམ་དུ་འདི་ག་ལབ་དགོས་རེད། སྙན་ངག་འདོན་པ་ཡིན་ན་ཁྱེད་རང་ཉན། འདི་ནང་ལོགས་ལ་འཛུལ། ཧ་གོ་དུས་ཨ་ནི་གཞི་ནས་ཁྱེད་རང་གི་འདི་འདྲས་ཀྱི་འདུན་པ་དང་བློ་དེ་སླེབས་ཀྱི་འདུག་བ། འོ་འདི་ཡིན་དུས་ག་ལ་ངའི་བསམ་པ་དཔེ་མ་སྲིད་ཀྱི་སློབ་སྦྱོང་བྱེད་དུས་ག་ལ་འདི་འདྲའི་ཐོག་ལ་ཕན་ཐོགས་ཆེན་པོ་ཞིག་འདུག་བསམ་གྱི་འདུག་ཕྱི་རྒྱལ་མི་འདི་ཚོ་རེད་བ། ང་ཚོ་ཁ་རི་ཁ་ཐུག་ཞེ་པོ་ཞིག་འདུག་དཔེར་ན་རྩོམ་བྲིས་དུས་རེད། ཡི་གེ་བྲིས་དུས་རེད། དེ་འདྲས་ཀྱི་ཉ་ང་ཉོ་ང་ཟེར་གྱི་རེད་པས། ད་རྙོག་དྲ་མང་པོ་མེད་མཁན་རེད་བ། ཁོ་འདི་ག་ལབ་དགོས་རེད། ཁོ་རང་ཚོ་གི་འདི་གསལ་པོ་ཞེ་པོ་བྲིས་ཀྱི་འདུག་ཁ་གསལ་གཙང་མ་རེད་བ། ཨ་ནི་ག་རེ་བྱས་ནས་ཁ་རི་ཁ་ཐུག་ཟེར་ན་ཁོ་རང་ཚོ་གིས་ཤེས་པ་ལ་ཤེས། མ་ཤེས་པ་ལ་མ་ཤེས་ལབ་ཀྱི་འདུག་བ། ད་ང་ཚོ་བོད་པ་འདི་ཚོ་ཡང་མཚམས་མཚམས་ཤེས་ནའི་ཤེས་ཀྱི་མེད་མདོག་མདོག་བྱེད་ག་བྱེད་རེད་བ། ཤེས་ནའི་ཤེས་ཀྱི་མེད་ཤེས་ཀྱི་མེད་མདོག་མདོག་བྱེད་ག་བྱེད། མ་ཤེས་ནའི་ཤེས་ཀྱི་ཡོད་མདོག་མདོག་བྱེད་ཡ་བྱེད་རེད་བ། བློ་དེ་ཏོག་ཙམ་གུ་ཟུག་དོག་པོ་ཏོག་ཙམ་འདུག་བསམ་གྱི་འདུག་ང་རང་བསམ་པ་རེད་བ། ཨ་ནི་ཕྱི་རྒྱལ་འདི་ཚོ་ཡིན་ན་ག་ལབ་དགོས་རེད། ཁོ་རང་གི་ལས་ཀ་ཁེ་ཕན་ལ་མ་གནོད་པ་ཡིན་ན་དམིགས་བསལ་གྱི་མི་ལ་ཕྲག་དོག་བྱེད་ཡ་དང་། དམའ་འབེབས་བྱེད་ཡ་དང་དེ་འདྲས་ཞེ་དྲག་བྱེད་ཀྱི་མི་འདུག་ད་ང་ཚོ་བོད་པ་ནང་ལ་མཚམས་མཚམས་ཡང་ཕྲག་དོག་བྱེད་ཡ་བཟོ་འདྲ་བོ་དང་རེད་བ། ཁོ་ལ་དམའ་འབེབས་བཏང་དགོས་ཀྱི་འདུག་བས་རེད་བ། དེ་ང་ཚོ་གི་དེ་བློ་དེ་མང་པོ་ཅིག་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་འདུག་བ། ང་ཚོ་མ་གཞི་གི་རིག་གཞུང་ནང་ལོགས་ལ་འདོད་ཆགས་ཞེ་སྡང་གཏི་མུག་ཟེར་ནས་ག་འདྲས་གཙང་མ་བཟོ་དགོས་ཡ་དེ་རྟག་ཏུ་བཤད་བསྡད་དགོས་ར་རེད་བ། ཡིན་ནའི། ཁ་ནས་མ་ཎི་བགྲང་གི་བགྲང་གི་རེད་བ། དེ་ཡང་ལག་པ་ནས་སྲོག་བཅད་ཀྱི་བཅད་ཀྱི་བཟོ་འདྲ་བོ། ངས་ཁ་སང་ལབ་བསྡད་ཡོད་བྱས་ཙང་སེམས་ངན་བཅངས་ནས་མ་ཎི་བགྲང་བ་རེད། སེམས་བཟང་བྱས་ནས་གླུ་ཆུང་ལེན་པ་དགའ་ཟེར་ནས་རེད་བ། ང་ཚོ་བོད་པ་དེ་ཆོས་བྱེད་དུས་ག་ལ་དཔེ་མ་སྲིད་ཀྱི་དད་པ་ཆེན་པོ་བྱས་རེད་བ། ཧོབ་ག་ལ་གནས་ཚུལ་ཅིག་འཕྲད་དུས་ག་ལ་ཆོས་ཚང་མ་བརྗེད་འགྲོ་བྱས་རེད་བ། དེ་ཡིན་དུས་ག་ལ། དེ་ཕྲག་དོག་དང་ང་རྒྱལ་དེ་ཚོ་ཐོག་ལ་ང་ཚོ་ཏོག་ཙམ་ང་རང་ཕར་ཕྱི་རྒྱལ་འགྲོ་དུས་ག་ལ་ཨ་ལས་ཁོ་ཚོ་དང་སེམས་པ་རྣམ་དག་ར་ཞིག་འདུག་ད། དེ་ག་ལ་ཁ་རི་ཁ་ཐུག་འདུག་ད་ཟེར་བ་དེ་འདྲས་ཀྱི་རེད་ཤག་དཔེར་ན་ང་ཚོ་ཡི་གེ་ར་ཅིག་རྩོམ་ར་ཅིག་བྲིས་དུས་ག་ལ་ང་ཚོས་ཀྱི་གོ་བ་སྤྲད་ཡ་ཁག་པོ་དང་གོ་ཁག་པོ་ཡོད་དུས་ག་ལ། ང་ཚོ་བོད་པའི་སྤྱི་ཚོགས་ནང་ཨ་མ་ཁོ་ད་དཔེ་མ་སྲིད་ཀྱི་མཁས་པ་ཡོན་ཏན་པ་ཆེན་པོ་དེ་འདྲས་བརྩི་གི་འདུག་བ། ཕྱི་རྒྱལ་དེ་ཚོ་གི་མ་གོ་བ་ན་རེད་བ། གཙང་མ་མེད་པ་ཡིན་ན་ཁོ་དེ་ཡག་པོ་བརྩི་གི་མི་འདུག་པ། ཁ་རི་ཁ་ཐུག་གཙང་མ་ལབ་ཤོག་ག་རེ་འདི་ག་རེ། ང་ཡི་རྩོམ་དེ་འདྲས་བྲིས་དུས་ག་ལ་དེབ་ཅིག་ནང་ལ་པ། སྨྱུ་གུ་དམར་པོ་གི་ང་རང་བྲིས་རྒྱུ་ལས་མང་ང་ཐོན་ཡོང་གི་འདུག་འདི་ག་རེ་ལབ་ཀྱི་ཡོད་ཟེར། ཨ་ལས་འདི་ད་ཁྱེད་རང་གོ་རྒྱུ་ལེན་ཆོག་འདུག་བ་བསམ་གྱི་འདུག་དེ་མ་རེད་ཟེར། ཕ་ག་རེ་བཤད་དགོས་རེད་ཟེར་བྱས་འགྲོ་བ། དེ་འདྲས་དང་། ཨ་ནི་ག་ལབ་དགོས་རེད། ད་དེ་གཅིག་ནས་འོ་འདི་རེད། ཨ་ནི་གཉིས་ནས་ད་ལྟ་ག་ལབ་དགོས་རེད། ང་ཚོ་བོད་པའི་ལ་ཡོན་ཏན་དེ་ག་རེ་འདུག་ཟེར་ན། དཔེར་ན་ང་ཚོ་ལ་ད་ཕྱི་རྒྱལ་ལ་སྙིང་རྗེ་ཡོད་རེད་དེ། ང་ཚོ་ལ་བོད་པ་ལ་ཡག་ག་ཅིག་ལ་སྙིང་རྗེ་ཆེན་པོ་དེ་དཔེ་མ་སྲིད་ཕན་ཐོགས་འདུག་བསམ་གྱི་འདུག་གཅིག་གཉིས་ནས་ཨ་ནི་གཞན་ཕན་རེད་བ་གི་བསམ་བློ་ཡོད་ཡ་དེ། དེ་བྱས། ཨ་ནི་ད་དུང་གསུམ་ནས་ག་ལབ་དགོས་རེད། སོ་སོའི་གི་ཁེ་ཕན་ལ། སོ་སོའི་ཁེ་ཕན་གྱི་དོན་དུ་གཞན་ལ་གནོད་མི་བྱེད་ཡའམ་བསམ་བྱས་རེད་བ། གཅིག་དང་ཨ་ནི་ང་ཚོ་རྟག་པར་ཞིག་སློབ་གསོ། སྤྱི་ཚོགས་ནང་ལོགས་ལ་སློབ་གསོ་བརྒྱབ་བསྡད་རེད། བྱས་ཙང་གཞན་ལ་ཕན་པའི་ལས་ཀ་བྱེད་མ་ཐུབ་ན་ལ་གནོད་སེམས་ཀྱི་ལས་ཀ་བྱེད་མ་ཉན་ཟེར་ཡ་གི་འདི་འདྲས་ཅིག་ཡོད་རེད་བ། འོ་འདི་ངའི་བསམ་པ་ལ་དཔེ་མ་སྲིད་ཀྱི་ཕན་ཐོགས་ཆེན་པོ་བྱས་རེད་བ། ཨ་ནི་འདིའི་ནང་ལོགས་ལ་ད་ལྟ་ང་ཚོ་ག་ལབ་དགོས་རེད། ཕ་མ་ལ་གུས་ཞབས་དང་རེད་བ། རྒན་པ་ལ་གུས་ཞབས་བརྩི་བཀུར། ཆུང་བ་ལ་བྱམས་སྐྱོང་རེད་བ། ང་ཚོའི་གི་བོད་ཀྱི་དཔེ་མ་སྲིད་ཀྱི་ག་ལབ་ཀྱི་རེད། དཔེ་མ་སྲིད་ཀྱི་བརྩེ་དུང་ལབ་དགོས་རེད་པས་ད་རེད་བ། དེ་འདྲས་ཡོད་ངེས། ཨ་ནི་གཅིག་གིས་གཅིག་ལ་བསམ་བློ་བཏང་ངེས། དེ་འདྲའི་ཐོག་ལ་ཡང་ང་ཚོ་བོད་པ་ལ་ཡོན་ཏན་དཔེ་མ་སྲིད་ཀྱི་ཆེན་པོ་འདུག་རེད་བ། འདི་ཚོ་གིས་ང་ཚོ་གི་སྤྱི་ཚོགས་ལ་ཞབས་འདེགས་ཞུ་ཡ་དང་ཕན་ཐོགས་ཡ་དང་རེད་བ། སློབ་གསོ་སྤྲད་ཡ་འདི་ཚོ་དཔེ་མ་སྲིད་ཀྱི་ང་ཚོ་ལོ་ཆུང་ཚང་མ་གི་དེ་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་མུ་མཐུད་ནས་བྱེད་དགོས་ཡ་དེ་རེད་བ། འོ་འདི་རེད་ཤག་དེང་སང་འཛམ་བུ་གླིང་ནང་ལ་རང་བོད་པའི་ས་ཆ་ལ་རིན་ཐང་ཆེ་ཤོས་དེ་ག་རེ་ཟེར་ན། རིག་གནས་རེད་བ། འོ་ཡ་ཚང་མ་ཧ་གོ་གི་འདུག་བ། རིག་གནས།